ལྷན་རྒྱས་ཚོ། ང་ད་འདི་གཉིད་ལམ་ཛ་དྲག་ཚ་བོ་ཅི་ཞིག་ཅི་བཏང་བྱུང་ཞེ་ན་ད་དངངས་སྐྲག་གི་གཉིད་སད་བྱུང་། གཉིད་སད་དུས་ཙམ་པ་ཞིག་ད་གཟུགས་པོ་གང་ལོག་པའི་ད་ཁྲུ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 ་ཅིག་ཉལ་སའི་ནང་སེ་ཁྱ་ཞིག་ད་ཤོར་བཞག་ངས་ནམ་རྒྱུན་རྒྱག་རེས་རེ་ཞིག་ཐུག་སུ་ཐུག་སུ་གི་མི་གཉིས་ད་ཞིག་ད་ཕྱོགས་ཏུ་སེ་ཉུལ་ཡོད་དེ་ལས་སེ་ཁྱ་ད་ཤོར་མྱོང་མེད་ད། ད་ག་རོ་ཞེ་ན་ལ་ང་ཤི་རྗེས་བར་དོའི་ནང་སླེབས་བཞག་བར་དོའི་ནང་ལོགས་ནས་གདོན་འདྲེ་སུ་རེ་འདྲ་ཞེ་ན་རྣོ་ཉིད་དེ་འདྲ་མགོ་ལ་ར་གོ་ཡོང་རྒྱུ། ཁ་ལ་མཆེ་བ་དེ་ཡོང་རྒྱུ་དེ་འདྲ་གི་ལག་པ་གྲི་དང་སྟ་རེ་དང་མེ་ཁྱེར་བྱས་མེ་ཞིག་ད་ཤག་ཤག་སུ་ཤུགས་གི། དེ་ཚོ་ང་ཚོའི་སེམས་ཅན་དེ་རིང་ནི་ཁྱོད་ཏིག་རེ་རེ་བྱེད་ཀྱི་འདུག་ཁྱོད་བཙག་ཤ་དང་ཁྱོད་མེ་དྲག་ས་རྒྱག་ཡོད་ཟེར་གི། ངས་ཐོ་ཅི་སྲིད་རོགས་གནང་། ང་དེ་རིང་ཚེ་ཐར་བཏང་རོགས་གནང་ཟེར་ག་བྱེད་པས། མ་གཞི་ནས་ང་ཤི་བར་བས་ན་ང་ཏང་དེ་གའི་ཉལ་བསྡད་ཡོད་ཟེར་ག་བྱེད་པས་ན། ཕུའི། ས། ང་ཚོས་ཤོག་ཟེར་དུས་ཙམ་པ་ཁྱོད་མ་ཡོང་རང་ཡོང་རེད་ས། ང་ཚོ་ནི་ཁྱོད་རའི་ཚེ་འདི་བསགས་བཞག་མགྱོགས་ཀྱི་ལས་ངན་ཤ་སྟག་གི་ལས་ཀྱི་སྤྲུལ་པའི་གཤིན་རྗེའི་བདག་ཤོར་ས་ཅིག་ཡིན་ས། ཁྱོད་རའི་ཚེ་འདི་བསགས་བཞག་མགྱོགས་ལས་ངན་ཐམས་ཅད་ས་ཆ་དེ་སླེབས་སོང་ན་ལྡབ་བརྒྱ་ཕྲག་དང་སྟོང་ཕྲག་འབུམ་ཕྲག་མང་པོ་ཆ་ཆ་མྱངས་དགོས་རེད་ས། ད་ཡིན་ན་ཁྱེད་འདྲི་རེ་རེ་བྱས་བྱས་ས་ཡ་ཟེར་གི། ངས་ཐོ་ཅི་སྲིད་རོགས་གནང་། མ་གཞི་ནས་ང་གསོན་པོ་སྡོད་དུས་ངས་ཞིག་ད་མཆོད་མཇལ་ཆོག་ཏུ་ཕྱིན་པས། མཆོད་མེ་ཞིག་ད་ཆོག་ཏུ་ཕུལ། ཡོན་ཆབ་ཕུལ། ཁ་འདོན་བྱས། སྤྲང་པོ་ཞིག་ད་དངུལ་ཆོག་ཏུ་སྟེར་བས། དེ་ཚོ་ཞིག་ད་ངས་ཏའོ་ཡིན་ནང་བསྐུར་བས། ཏའོ་ཡིན་གྱི་དཔང་རྟགས་བྱེད་དུ་ཡོད་ཟེར་ག་བྱས་པས་ནི། ཁ་བཙུམ་སྐྱེ་ས། དེ་ཚོ་གང་ལོ་ཁྱོད་རས་མིའི་ལད་ཟློས་བྱས་བཞག་རྒྱུ་རྐྱང་རྐྱང་རེད་ས། ཁྱོད་རས་མི་ལ་བསྟན་ཡག་བྱས་བཞག་རྒྱུ་རྐྱང་རྐྱང་རེད་ས། ཁྱོད་རས་སེམས་ཁམས་རུས་པའི་གཏིང་ནས་བྱས་བཞག་རྒྱུ། འགྱོད་བཤགས་བྱས་བཞག་རྒྱུ། དགེ་བའི་ལས་བྱས་བཞག་རྒྱུ། ལས་ཡག་པོ་བྱས་བཞག་རྒྱུ་ཁྱེད་རང་ཡང་འབྲུ་རྐང་ཙམ་ཅིག་བསྟན་ཡ་མི་འདུག་ས། ཨ་ནི་ངས་ཐོ་ཅི་སྲིད། ད་འོ་ན་ངས་གསོན་པོ་སྡོད་དུས་ལས་ཀ་ཡག་པོ་ཅིག་ག་རེ་བྱས་འདུག་ཟེར་ག་བྱས་པས་ནི། ཅིག་ལྟ་ཡ་ཡོད་རེད་ཟེར་ག་བྱས་པས་ནི། ཁྱོད་དེ་ལྟོས་ད་ས། ཅིག་བལྟས་པས་ནག་རྐྱང་ཁ་སྐད་ཅིག་མཐོང་ཡ་མི་འདུག་ཀྱེ། དེ་ཁྱེད་རའི་ཚེ་འདི་བསགས་བཞག་མགྱོགས་ཀྱི་དགེ་བའི་ལས་ཀྱི་ལྷས་སྤྲུལ་བ་རེད་ས། གར་འདུག་ས། ངས་ཁ་སྐད་མཐོང་ཡ་མི་འདུག་ས་ཅིག་ད་དེ་ཁྱེད་སྐྱབས་ཐུབ་ཡ་འདུག་གས་ས། ད་དེ་དེ་སེམས་ཐག་རེད་ཟེར་བྱས་ནས། ངས་ཐོ་ཅི་སྲིད་ང་སྡུག་པོ་དེ་འདྲ་མ་བཏང་རོགས་བྱེད། ང་མི་ཡུལ་དེ་དུས་ང་སྤོང་བ་ཡིན། ང་ལྟོ་བ་ཅི་དེ་སྤོང་བ་ཉར་རོགས་ཟེར་ག་བྱས་ནས་ཁ་བཙུམ་སྐྱེ་ས། ང་ཁ་གལ་ཆེ་མི་འདུག་དཀོན་མཆོག་མཁྱེན་ཅིག་དེ་གཉིད་ལམ་རང་རེད་མི་ཆོག་ཅིག་དངོས་གནས་ཤི་ཅིག་མི་དགེ་ལས་ན། ཁ་གལ་ཆེ་ཆེ་ཡ་མེད་པ་ནི། བྱས་ཙང་ང་ཚོ་གསོན་པོ་སྡོད་དུས་ལས་རྒྱུ་འབྲས་ཡག་པོ་སྲུང་དགོས་ཡ་དེ་གལ་ཆེན་པོ་ག་ཚོད་རེད་དོ། ལྷན་རྒྱས་བསམ་བློ་ཡག་པོ་གཏོང་དང་། ང་ནི་གང་ཅི་འདི་ཅི་མེད་པ་ངས་པུས་མོ་རག་སུ་པད་ཀོ་དེ་ཤེ་ཤེ་ས་ལ་བརྡབས་བྱས་ཆའོ་ཆའོ་གཉིས་ས་ག་བྱས་པས། ཁྱོད་རའི་དུས་ཚོད་རིང་འདི་འདྲ་སྐྱེ། ད་ཡིན་ནི་ཁྱེད་རེ་རེ་ཆ་ཆ་ས་ཡི་ཤི་ས། གྲི་རེ་རེ་ངའི་མགོ་ལ་གཞུ་དུས་ཙམ་པ་ཞིག་ད་ངའི་མགོའི་ནང་རྡོ་བོ་ཞིག་ད་བས་ཅར་ཅར་སུ་ཐོག་འགྲོ་གི་པས། ཨ་ནི་ང་ཤི་ན་ད་དངངས་སྐྲག་གི་གཉིད་སད་བྱུང་། དཀོན་མཆོག་མཁྱེན། ང་བྱ་བ་ཡག་པོ་མི་ཤོག་བྱ་བ་ངན་པ་ཅི་བྱེད་མེད། བྱ་བ་ཡག་པོ་མི་ཤོག་བྱ་བ་ངན་པ་ཅི་བྱེད་ཀྱི་མེད། ལྷན་རྒྱས་ཚོ། ད་ཡིན་ན་གཟབ་གཟབ་མ་བྱས་ན་ན། ང་རང་ཚོ་ལམ་ཁ་ཐག་རིང་ལས་ཡོད་མ་རེད་ད། དེ་ལ་ནི་མ་ཕྱིན་རང་ཕྱིན་རེད། མི་ནས་ད་ཧྲོག་གི་ངོར་ཏོ་སུ་དུས་ཙམ་པ། ཚང་མ་ཚ་བོ་རོ་བ་ནི། གཟབ་གཟབ་བྱེད་ལ། གཟབ་གཟབ་བྱེད་ལ།